བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་གྲོ་སྐུ་ཁམས་བཟང་། གཏན་དང་བདེ་བ་ཐོབ་པར་ཤོག་ཟེར། ད་ཌལ་ཧོ་སི་གི་སློབ་གྲྭ་ཟུར་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནས་ངའི་མིང་ལ་ཡང་ཨེ་ནས་སྐལ་བཟང་ཚེ་རིང་བྱས། ཨེ་ནས་ང་ད་ལྟ་ག་རེ་ཟེར་དགོས་རེད། ཌལ་ཧོ་སི་སློབ་གྲྭ་སླེབས་ཡ་དེ་ད་ལྟ་ང་ཚོ་པ་ཆི་མ་རི་སློབ་གྲྭ་སྒོ་བརྒྱབ་བྱས་འདུག་ཨེ་ཌལ་ཧོ་སི་ལ་ཕར་མཇུག་སྒྲིལ་བྱས་པ་རེད། སོང་ཙང་ད་ཕལ་ཆེར་70་ནང་རེད། དེ་ཡིན་དུས་ཙམ་པ་ཨེ་ནི་དེའི་སྐབས་ཀྱི་ད་ང་རང་ཚོ་ཕ་གི་འཛིན་གྲྭ་གཅིག་པ་ད་ག་ནང་བཞིན་གྱི་ཁམས་ཚན་གཅིག་པ་ལ་སོགས་པ་ད་དེ་འདྲའི་གི་སློབ་ཕྲུག་མང་པོ་ཅིག་གིས་ད་ངོ་ཤེས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལོ་འགའ་ཤས་རྗེས་ལ་ད་ཕ་གི་ང་རང་ཚོ་སློབ་གྲྭའི་དུས་ཡུན་དེ་ད་འཛིན་གྲྭ་12་ཐོན་པའི་རྗེས་ལ་ད་ཅིག་སོ་སོ་ཕ་གི་མཐོ་རིམ་སློབ་གྲྭ་ལ་སོགས་པ། ཡང་མེད་ན་ཅིག་ཞིང་ལས། ཡང་མེད་ན་ཚོང་ལས། ཡང་མེད་ན་ཅིག་ཕ་གི་ལས་གནས་འདྲ་མ་འདྲ་ལ་འདུག་ཕེབས་བསྡད་ཀྱི་ཡོད་དུས། ཨེ་ནས་ད་དེ་བཞིན་གྱི་ད་སློབ་གྲྭ་ཕ་གི་འདི་མཇུག་མཐུད་ནས་ད་ཅིག་ཌལ་ཧོ་སི་སློབ་གྲྭ་ནང་ཕེབས་བསྡད་མཁན་སློབ་གྲྭ་ཟུར་པ་མང་པོ་ཅིག་ཡང་ང་ཚོ་ངོ་མ་ཤེས་པ་ཡིན་པ་ཡིན་ནའི་ད་ང་ཚོ་ཕ་གི་སྐྱིད་སྡུག་གཅིག་པ་དང་ཨེ་ད་ག་ནང་བཞིན་གྱི་ཅིག་ཐབ་ཚང་གཅིག་ནས་ཁ་ལག་ཟ་མཁན་གྱི་ད་ནང་མི་བུ་ཕྲུག་ཅིག་ཡིན་པའི་ཆ་ནས་ཨེ་ཚང་མ་གི་ད་ད་རིང་དངོས་གནས་ཅིག་ཕ་གི་རྡ་རམ་ས་ལ། རྒྱ་གར་རྡ་རམ་ས་ལ་ཡ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨེ་ནས་ཅིག་སྐུ་ཚེ་བརྟན་པའི་བརྟན་བཞུགས་བསྟར་འབུལ་འདུག་ཕ་གི་ཌལ་ཧོ་སི་སློབ་ཕྲུག་ཟུར་པ་ཚོས་ཀྱི་ཕུལ་གནང་བ་འདི་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ནས་ད་སོ་སོ་རང་ཉིད་ཨེ་འདི་སྐབས་དེ་ཡ་ཅིག་བཅར་ཐུབ་མ་སོང་། ག་རེ་ཞུས་པ་ཡིན་ན་ཨེ་ནས་སྤྱི་ཟླ་བདུན་པ་བརྒྱད་པ་དེ་གའི་ཕ་གི་རྒྱ་གར་ནང་འདུག་ཅིག་གུང་སེང་ཞིག་འགྲོ་དགོས་ཡ་ཆགས། ཨེ་འདི་མཉམ་དུ་ད་དུས་ཚོད་མང་ང་ཞིག་རྡ་རམ་ས་ལ་འདུག་བསྡད་པ་ཡིན། ཨེ་འདི་ནས་ཡང་ལ་དྭགས་ལ་གནས་སྐོར་ཞིག་ཕྱིན། ཨེ་འདིའི་རྗེས་ལ་ཕར་ད་ལྟ་ཚུར་ཨ་རི་ལ་ཚུར་སླེབས་བྱས་ནས་ཡང་སྤྱི་ཟླ་དགུ་པའི་ནང་ལ་ཕར་ལམ་སང་འགྲོ་ཡ་དེ་ཚོ་ད་ཅིག་གནས་སྟངས་ཀྱི་ཆ་ནས་དཀའ་ལས་ཁག་པོ་ཆགས་སོང་། ཡིན་པ་ཡིན་ནའི་ད་གཏོང་མིན་གྱི་འདུག་ཞལ་འདེབས་ཅིག་ཕུལ་ཡ་རག་སོང་། སོང་ཙང་ཨེ་ནས་ད་རྣམ་པ་ཚོས་ཕ་གིའི་བརྟན་བཞུགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་བའི་སྐབས་ལ་ཡིན་ནའི་རེད། དེ་བཞིན་གྱི་ད་ཕ་གིའི་ཟློས་གར་ལ་ཡ་ཨེ་ནས་སྐྱབས་རྗེ་ཁྲི་ཟུར་ཨེ་ནས་ཟམ་གདོང་རིན་པོ་ཆེ་མཆོག་ཨེ་འདུག་གདན་འདྲེན་ཞུས་བྱས་ཕ་གིའི་ཚོགས་ཁང་ནང་ལ་ཡ་བཀའ་སློབ་ཞུ་ཡ་ལ་སོགས་པ་སློབ་ཕྲུག་ད་ཕ་གིའི་དགེ་ལས་རྣམ་པ་འདུག་འཛོམས་གནང་ཡ་དང་། ཨེ་དེ་བཞིན་གྱི་ད་ཌལ་ཧོ་སི་ལ་ཕར་སློབ་ཕྲུག་ཁག་ཅིག་ཌལ་ཧོ་སི་ལ་ཕེབས་བྱས་ནས་ཨེ་ནི་ཕ་གིའི་སློབ་གྲྭའི་འཛིན་ཁང་དང་ཨེ་ད་ག་ནང་བཞིན་གྱི་ཕ་གིའི་ཉལ་ཁང་ལ་སོགས་པ་ད་ག་ནང་བཞིན་གྱི་ད་ང་རང་ཚོ་ཕ་གིའི་ལོ་ཆུང་ངའི་གི་དུས་ཚོད་ཡག་གི་སྐབས་དེ་ལ་ཡ་ད་ཕ་གིའི་དྲན་གསོ་ཞེ་པོ་ཅིག་ཡོད་རེད་པ། ད་རྒྱ་གར་ཡིན་ན་བ་ཅི་པན་ཟེར་གྱི་རེད་པ། ད་འདི་ཡིན་དུས་ཙམ་པ་ད་དེ་ཚོ་ཕ་གིའི་དངོས་སུ་ཕ་གིའི་མཐོང་ཐུབ་པ་དང་མཐོང་ཐུབ་པ་ཙམ་མིན་པ་གི་ད་དངོས་གནས་ཡུ་ཊུབ་པར་ཡིན་ནའི་རེད། ད་གང་ཅི་པར་རྒྱག་མཁན་སུ་འདྲ་བོ་ཞིག་ཡིན་ནའི་རྣམ་པ་ཚོས་པར་རྒྱབ་བྱས་ཡུ་ཊུབ་ནང་ལ་ཡ་ད་རབ་དང་རིམ་པས་ཀྱི་ཆད་ལྷག་མེད་པ་འདུག་སེ་ཕ་གིའི་ད་བརྙན་འཕྲིན་འདུག་སེ་མཐོང་ཡ་འདུག་ཨེ་ནི་སོ་སོ་རང་ཉིད་ཡིན་པ་ཡིན་ནའི་ད་ཆད་ལྷག་མེད་པ་འདུག་སེ་ཆ་ཚང་འདུག་སེ་བལྟས་པ་ཡིན། ཨེ་ནི་གཅིག་ཕ་གིའི་དེ་ཚོ་མཐོང་ཡོང་དུས་ཙམ་པ་སེམས་པའི་ནང་ལ་དགའ་སྣང་དང་ཨེ་ནི་སྐྱོ་སྣང་དེ་འདྲའི་སླེབས་ཡོང་གི་འདུག་འདི་ཡིན་དུས་ད་དཔེར་ན་ཆ་བཞག་པ་ཡིན་ན་ད་སྔས་མ་ང་ཚོའི་སློབ་གྲྭ་སློབ་སྦྱོང་བྱས་པའི་སྐབས་ལ་ད་དཀའ་བ་ག་ཚོད་སྤྱད་ཡོད་པ། ཅིག་ཉལ་ཁང་གི་ཆ་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཌལ་ཧོ་སི་དེའི་སྐབས་དེ་དགུན་ཁ་གྲང་མོ་ཞེ་པོ་ཅིག་ཡོད་དུས་ང་ཚོ་དུག་ལོག་གི་ཆ་ནས་ཆ་རྐྱེན་ཡོད་མ་རེད། དེ་བཞིན་གྱི་ད་ང་ཚོ་སློབ་གྲྭ་ལ་ཡིན་པ་ཡིན་ནའི་ད་ཧ་ལམ་ལོ་གཅིག་ནང་ལ་ཁ་ལག་ཕ་གིའི་ག་རེ་ཟེར་དགོས་རེད། སྣ་ཁ་བཞི་ཙམ་ཅིག་བལྟས་བྱས་ནས་ད་ཅིག་ཞོགས་ཀས་ཀྲིང་མོ་དང་ཇ་བྱས། ཨེ་ནི་དེ་ནས་ཉིན་གུང་འབྲས་དཱལ་བྱས། དེ་ནས་ཆུ་ཚོད་3་པའི་ཨེ་ནི་ཇ་མངར་མོ་ཅིག་བྱས། ད་དེ་ནས་དགོང་དག་ཨེ་ནི་ཡང་ཀྲིང་མོ་དང་ཨ་ལུ་ཡིན་ནའི་རེད། ད་དེ་འདྲས་ཅིག་ད་གང་བྱས་ཀྲིང་མོ་དང་ཨ་ལུ་འབྲས་དཱལ། ཨེ་ནི་དེ་གས་ལ་ཡ་ད་ང་ཚོའི་འཚོ་བ་སྐྱེལ་བྱས་ནས་མི་ཚེ་འདུག་སེ་འགྲོ་ཡོད་དུས་དེ་གས་ཅིག་དྲན་ཡོང་དུས་ཅིག་དགའ་ལྷང་ལྷང་དང་ཨེ་ནི་སྐྱོ་ལྷང་ལྷང་། ད་ག་ནང་བཞིན་གྱི་ད་ཌལ་ཧོ་སི་སློབ་གྲྭའི་ཐང་ཐང་ཐིང་ཆེན་མོ་དེ་གས་ད་ད་ལྟ་སྔོ་ཐིང་ངེ་རྩྭ་འདྲ་ཅིག་སྐྱེས། དེ་བཞིན་གྱི་ཅིག་ཧོལ་ང་རང་ཚོ་ཕ་གིའི་སློབ་གྲྭའི་འཛིན་ཁང་སྒང་དེ་ལ་ཡ་CST་ཌལ་ཧོ་སི་དེ་ཚོ་མཐོང་ཡོང་བྱེད་དུས་སེམས་པ་ཨ་ནི་ཀྱི་སྐྱོ་བོ་དང་། ད་ད་ལྟའི་ཆ་ལ་སློབ་ཕྲུག་མེད་པའི་ད་འདུག་སེ་ཕ་གིའི་ང་རང་ཚོའི་གི་ད་ཕ་གིའི་སློབ་གྲྭ་འདུག་སེ་ལྷག་བསྡད་ཡོད་དུས་ཡང་ཅིག་སྐྱོ་ཐིང་ཐིང་འདྲ་བོ་ཞིག་འདུག་སེ་ཡོང་གི་འདུག་སོང་ཙང་ད་ངས་དེ་རིང་འདུག་སེ་བརྙན་ཐུང་བི་ཙི་ཞིག་བཟོ་དགོས་ཡ་གི་གཞི་རྩ་ལྟེ་བ་དེ་ག་རེ་ཞུས་པ་ཡིན་ན། སློབ་ཕྲུག་ཟུར་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ། ལྷག་པར་དུ་ད་མི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དང་ཐོག་མའི་གི་ཕ་གིའི་ད་ཕ་གིའི་བརྟན་བཞུགས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། ལས་འཆར་འགོ་རྩོམ་མཁན་དང་ཡང་གསོལ་བ་བཏབ་མཁན། དེ་བཞིན་གྱི་ད་ངས་ནོར་མེད་པ་ཡིན་ན་ཚོགས་གཙོ་བསྟན་འཛིན་བུ་ཆུང་ལགས་གཙོས་པའི་གི་བརྟན་བཞུགས་ཚོགས་ཆུང་རྣམ་པ་ལྷན་རྒྱས་དང་། ད་ག་ནང་བཞིན་གྱི་ཌལ་ཧོ་སི་ལ་གནས་སྡོད་ཀྱི་ད་ང་རང་ཚོའི་སློབ་གྲྭ་ཟུར་པ་ཁོང་རྣམ་པ་ཚོས་ཀྱི་ད་རེས་ད་སྐུ་ལས་ཤུགས་སྐྱོན་བྱས་ནས་ཕ་གིའི་ད་འཛེམ་ཟོན་མེད་པའི་ཐོག་ནས་སྐུ་ལས་སྐྱོན་བྱས་ནས་ད་ཕ་གིའི་ཁ་ཆར་ལ་སོགས་པ་ཌལ་ཧོ་སི་སྤུ་གུ་དེ་གའི་སོ་སོའི་ཉལ་ཁང་ལ་ཉལ་ཡ་ལ་སོགས་པ་ད་དེ་འདྲའི་གི་དངོས་གནས་ཧ་ལས་པའི་གི་ད་ག་རེ་ཟེར་དགོས་རེད། གདུང་སེམས་མཉམ་སྐྱེད་དང་དེ་འདྲའི་འདུག་ཕ་གིའི་འགན་འཁུར་འདུག་གནང་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཚེ་རིང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་དང་སྦྲགས་བྱས་ནས་ཁ་སང་འདུག་བལྟས་པའི་སྐབས་ལ་ང་རང་ཚོ་སློབ་གྲྭ་ཟུར་པ་དེ་འདྲའི་མང་པོ་ཅིག་ད་ཡག་པོ་བྱས་བལྟས་པ་ཡིན་ན་ཨ་ནི་ངོ་ཤེས་ཡོང་གི་འདུག་དཔེར་ན་ད་ད་ལྟ་ང་ཚོ་བུ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་ང་ཚོ་བསྟན་འཛིན་ལས་རྟགས་སྔས་མ་ལྡི་ལི་ལ་ཡང་མགྲོན་ཁང་ཟིན་བསྡད་མཁན་ཅིག་ཡོད་པ། ད་ག་ནང་བཞིན་ང་ཚོའི་ཧི་པི། ད་ག་ནང་བཞིན་གྱི་ག་རེ་ཟེར་བ་རེད། བསྟན་པ་འཇམ་དབྱངས་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ད་བུ་མོ་ཡིན་པ་ཡིན་ན་བསོད་ནམས་ཨར་ཏི། ཨ་ནི་ད་ག་ནང་བཞིན་གྱི་ད་དེ་འདྲ་དེ་འགའ་ཤས་ཤིག་འདུག་དེ་བཞིན་གྱི་ད་ང་རང་ཚོ་ནིའུ་ཡོག་ལ་བཞུགས་མཁན་ལྷ་མོ་ལགས། ལྷ་མོ་ཚེ་རིང་ལགས། ད་ག་ནང་བཞིན་གྱི་ད་ཁོང་གི་སྐུ་ཟླ་ཚེ་རྡོ་རྗེ་ལགས་སོགས་པ་ད་དེ་འདྲའི་སྤུ་གུ་མང་པོ་ཞེ་པོ་ཅིག་འདུག་ཕ་ག་ལེ་བྱས་ཡག་པོ་བྱས་འདུག་བལྟས་པ་ཡིན་ན་ངོ་ཤེས་ཁོ་ཚོ་མཐོང་བྱེད་དུས་ཨ་ནི་ད་ག་ནང་བཞིན་གྱི་ལྡི་ལི་ལ་བསྡད་མཁན་ད་ལྟ་ང་ཚོའི་མིང་ཐོག་ལེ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 ་ཟེར་གྱི་ཡོད་པ། ཁོང་རྣམ་པ་ད་མང་པོ་ཅིག་འདུག་ཐུག་ཡོང་དུས་དགའ་ཚོར་ཞེ་པོ་ཞིག་འདུག་དེ་བཞིན་ད་ང་ཚོ་ཡིན་པ་ཡིན་ནའི་ད་ང་ཚོ་ཅིག་མི་ཐོག་རྒན་པ་ཆགས་ནས་ད་ང་ཚོ་སྔས་མ་བོད་པའི་དཔེ་འདྲ་བོ་ཅིག་ཡིན་ན་ཉི་མ་ལ་རྒས་འདྲ་བོ་ཅིག་ཡིན་དུས་ང་རང་ཚང་མ་ད་རེས་དེ་འདྲས་ཀྱི་སྐལ་བ་བཟང་པོ་ཡག་པོ་ཞིག་བྱུང་སོང་། སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་ཌལ་ཧོ་སི་གི་སིལ་ཝར་ཇུབ་ལི་དེ་ལ་བཅར་ཐུབ་སོང་། དེའི་སྐབས་དེ་ལ་ད་ད་ལྟ་ནང་བཞིན་གྱི་ཆ་རྐྱེན་དང་ཁ་ཆར་ལ་ཁྲིད་གྲ་སྒྲིག་བྱས་དེ་འདྲའི་གི་ང་ཚོ་ཁུག་མཐུན་རྐྱེན་ཡོད་མ་རེད། ཡིན་པ་ཡིན་ནའི་ཌལ་ཧོ་སི་ལ་ང་ཚོ་ཉི་མ་གསུམ་གྱི་ཕ་གིའི་མཛད་སྒོ་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིར་ཆིབས་བསྒྱུར་གནང་། ང་ཚོ་ཕ་གིའི་སློབ་ཕྲུག་ཟུར་པ་ག་ཚོད་ཕེབས་བསྡད་པ་དེ་གའི་ཆ་ཚང་འཛོམས་ནས་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་དེའི་སྐབས་དེ་བྱུང་སོང་། དེ་ཡིན་དུས་སོ་སོ་ཡིན་ནའི་ཡང་ཆ་ཤས་ཅིག་ལེན་ཐུབ་པ་དེ་གི་ཨ་ནི་སེམས་ནང་དགའ་ཚོར་དང་ཨ་ནི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་ཅིག་གི་སློབ་གྲྭའི་ཞེན་ཁོག་འདྲ་པོ་ཅིག་འདུག་སླེབས་ཡོང་གི་འདུག་འདི་ཞུ་ཡས་དང་ཡང་དོ་བ་ཅིག་ག་སྔས་མ་ང་ཡར་འགྲོ་མར་འགྲོ་འདི་འདྲའི་བྱེད་པའི་སྐབས་དོ་བ་ལ་ཡང་སློབ་གྲྭ་ཟུར་པ་སྤུ་གུ་འདི་འདྲའི་དང་ད་རེས་ཀྱི་ད་སློབ་ཟུར་ང་ཚོ་དོ་བ་ཕར་ཚུར་ཁ་པར་ནང་ནས་སྐད་ཆ་བཤད་བསྡད་དུས་ཨ་ནི་ཅིག་སྔས་མ་ང་ཚོའི་སློབ་གྲྭའི་ནང་ལ་ཅིག་བུ་མོ་སྐད་གྲགས་ཆེ་དེ་འདྲ་ཡོད་རེད་པ། ད་ཟླ་བ་མཆོག་ཟེར་ཡ་འདྲ་པོ་དང་ད་ག་ནང་བཞིན་གྱི་ད་ཅིག་ཨ་ཤ་པ་རིག་ཟེར་ཡ་འདྲ་པོ་དང་ཨ་ནི་ཚེ་རྒྱལ་མོ་ལགས་ཟེར་ཡ་འདྲ་པོ་དང་ད་དེ་འདྲའི་མང་པོ་ཅིག་ཡོད་དུས་དེ་འདྲའི་ཡང་དུ་བ་ངོ་ཤེས་པ་མཐོང་སོང་བས་ཐུག་སོང་བས་ཟེར་མཁན་དེ་འདྲའི་སྐད་ཆ་དྲི་མཁན་འདུག་སོང་ཙང་ད་གཞན་དག་ཁོང་རྣམ་པ་ཚོ་ད་སྔས་མ་ང་ཚོ་ཐུག་གི་ཡོད་རེད་དེ། ད་པར་འདྲ་པོ་དེ་འདྲའི་གང་ཡང་མེད། ཨ་ནི་ཟླ་བ་མཆོག་ད་ལོ་གཉིས་ཅིག་སྔོན་ལ་པོར་ཊི་ལེན་ལ་ང་ཅིག་ཡ་གི་ག་རེ་ཟེར་དགོས་རེད། ཝེསྟ་ཀོསྟ་གི་གླིང་ག་འཁྲུངས་སྐར་གྱི་སྐབས་དུ་བ་ཅིག་ལ་ཨ་ནི་ཡ་གི་བཅར་བའི་སྐབས་ལ་ད་ལྟ་ང་རང་ཚོ་ཌལ་ཧོ་སི་གི་དབོན་འདུས་མོ་དཔོན་བརྒྱུད་བྱས་ནས་ང་ལ་ངོ་སྤྲོད་བྱས། ཟླ་བ་མཆོག་ང་ཚོ་ཐུག་ངོ་སྤྲོད་བྱས། སློབ་གྲྭའི་པར་རྙིང་པ་དེ་འདྲའི་ཕར་ཡང་བསྟན་ཚུར་ཡང་བལྟས། ཨ་ནི་ཅིག་ང་ཚོ་གཉིས་པར་ཅིག་བརྒྱབ་པ་ཡིན། འདི་ངས་འདི་ནང་ད་རིང་འདུག་བཏང་བཞག་གི་ཡིན། སོང་ཙང་ཡང་ང་རང་ཚོ་སྔས་མ་སློབ་ཕྲུག་ཟུར་པ་དེའི་སྐབས་ལ་ད་ཕོ་གསར་མོ་གསར་བྱས། ཁོང་རྣམ་པ་ཚོ་དེ་དུས་སློབ་གྲྭ་ལ་སྐད་གྲགས་ཡོད་དུས་ཡང་དེ་འདྲའི་མཇལ་འདོད་ཡོད་མཁན་ཚོས་ཀྱིས་ཨ་ནི་ཐུགས་སྤྲོ་པོ་ཡོང་ཡ་དང་། ཨ་ནི་ཟླ་བ་མཆོག་གིས་གཟིགས་པ་ཡིན་ན་དགོངས་འགལ་མེད་པ་ཅེས་ཞུ་ཡ་ཡིན། ད་ངས་ད་ག་སེ་ད་ཁོང་རྣམ་པ་ཚོ་སྤྲོ་པོ་ཡོང་ཡ་ཆེད་དུ་ཕུལ་བ་ཡིན་ཞེས་ནས། ཨ་ནི་མཐའ་དོན་ལྷན་རྒྱས་རྣམ་པ་ཚང་མ་སྐུ་ཚེ་རིང་སྐུ་ཁམས་བཟང་། ང་ཚོ་ཡང་སེ་ད་ཕ་གིའི་བཀའ་མོལ་ཞུ་ཡ་དང་དེ་འདྲ་ཞིག་གོ་སྐབས་བྱུང་ཡོད་དུས་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན།